ཤེས་ཕོ་གསར་བཀྲ་ཤིས་བདེ་ལེགས། ཕོ་གསར་ཡག་ད་ཤི། བཀྲ་ཤིས་བདེ་ལེགས། དེ་ལ། ཁྱོད་ཨ་མཆོག་ལ་དགའ་ཤོས་རེད། དེ་ལ། དེ་ནས་མར་འདུག་ཡ། དེ་ལ། ཡིན་ད། ཨ་མཆོག་ལྷུག་ལྷུག་སྐོར་བ། དེ་ལ་དགའ་ཤོས་རེད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཙན་དན་ཆོས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ། བཀའ་དང་བསྟན་བཅོས་གཞུང་ལུགས་དང་བ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། ཨ་ལ་འཇམ་དབྱངས་ཀྱི་ལུང་གནང་རོགས་གནང་ད། ག་རེ་འཇམ་པའི་དབྱངས་ཀྱི་ལུང་། ཨ་ར་པ་ཙ་ལུང་ཅིག་གནང་རོགས་གནང་ཞུ་གི་འདུག་བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་སྒྲིབ་གཉིས་རི་ཁྲོད་ཀྱི། ཇི་སྙེད་ཐུགས་ཀྱི་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་ལེགས་པར། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཡན་ལག་དྲུག་ཅུའི་དབྱངས་སྒྲ་གསུང་། སྒྲུབ་དང་ཕྱིར་དང་ཉོན་མོངས་གཉིད་དང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རེ་རེ་ལ། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་སོགས་རྒྱལ་སྲས་མཐུས། བཅུ་ཕྲག་བཅུ་དང་12་རྒྱན་ལྡན་བདག་བློ་མུན་སེལ་འཇམ་པའི་དབྱངས་ལ་འདུད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 དེ། ངའི་སྤྱི་གཙུག་ལ་ཡ། རྗེ་བཙུན་འཇམ་པའི་དབྱངས། ཡོད་བསམ་པ་བྱས། ཨེ་ནི། དེ་སྔགས་དེ་བགྲང་ཨ། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 བཀྲ་ཤིས་བདེ་ལེགས། སྐུ་ཚེ་རིང་པོ་ཤོག་ཡ་ད། ཨོཾ་ཨ་ར་པ་ཙ་ན་དྷཱིཿ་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 ཙན་དན་ཆོས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློ་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། བཀྲ་ཤིས་བདེ་ལེགས། འཇའ་བུ་ཅིག་གནང་།